ཚང་མ་ལ་འཚམས་འདྲི་ཞུ། ང་གསར་འགྱུར་སྙན་སྒྲོན་པ་དོན་གྲུབ་ཡིན། དེ་རིང་ནི་སྤྱི་ལོ་2025གི་ཕྱི་ཟླ་7པའི་ཚེས་16རེས་གཟའ་ལྷག་པ་རེད། ཐེངས་འདིའི་ང་ཚོའི་ཉིན་རེའི་ཚིག་ཐུང་གི་གསར་འགྱུར་ལེ་ཚན་ནང་ལ་ཡ། རྒྱ་གར་གྱི་མངའ་སྡེ་ཀེ་ར་ལ་ནས་ཡིན་པའི་ནི་མེ་ཤེ་པུ་རི་ཡིས་སྲོག་གཅོད་ཀྱི་ཁྲིམས་ཆད་དེ་བཞིན་གནས་སྐབས་ཕར་འགྱངས་བྱེད་ཐུབ་པའི་གནས་ཚུལ་ཐོན་ཡོད་པ་རེད། དེ་ཡང་དེའི་སྐོར་གྱི་གནས་ཚུལ་ཅུང་ཟད་རྒྱས་པ་གཤམ་དུ་རིམ་པས་གཟིགས་རོགས་གནང་། རྒྱ་གར་གྱི་མངའ་སྡེ་ཀེ་ར་ལ་ནས་ཡིན་པའི་ནི་མེ་ཤེ་པུ་རི་ཡ་ལ་ཕོག་པའི་སྲོག་ཁྲིམས་ཀྱི་ཁྲིམས་གཅོད་དེ་བཞིན་ཕར་འགྱངས་བྱེད་ཐུབ་ཡོད་པ་དང་། དེ་བཞིན་དེ་ཡང་ད་ནི་མེ་ཤེ་པུ་རི་ཡ་མོ་རང་ལ་ཆ་མཚོན་པ་ཡིན་ན། རྒྱ་གར་གྱི་མངའ་སྡེ་ཀེ་ར་ལ་ནས་སྐྱེས་ཤིང་འཚར་ལོངས་བྱུང་བ་ཞིག་ཡིན་པ་རེད། དེ་བཞིན་མོ་རང་གིས་ད་སྨན་གྱི་སློབ་སྦྱོང་བྱས་ནས་2008གི་ལོ་ལ་ཡང་སྨན་གྱི་སློབ་སྦྱོང་མཐར་ཕྱིན་ཡོད་པ་དང་། དེའི་རྗེས་ལ་ད་མོ་རང་གི་ལས་ཀ་དང་དེ་བཞིན་མ་འོངས་པའི་དམིགས་ཡུལ་དང་མདུན་ལམ་གྱི་ཆེད་དུ་རང་གི་ཁྱོ་ག་དང་ནང་མི། བུ་ཕྲུག་བཅས་རྒྱབ་ལ་བཞག་ནས་ཡེ་མེན་ལ་ད་ཤི་ཡོད་པའི་གནས་སྟངས་ཆགས་བསྡད་ཀྱི་འདུག་དེ་ཡང་ཡེ་མེན་ལ་ད་2015ལོ་ལ་ཡང་ད་མོ་རང་དང་ས་གནས་ཀྱི་མི་སེར་ཡིན་པའི་གི་ཚོང་པ་ཐ་ལལ་ཨ་དོལ་གཉིས་མཉམ་འབྲེལ་གྱི་ཐོག་ནས་ཡང་ཡེ་མེན་གྱི་རྒྱལ་ས་ས་ན་ལ་ཡང་ད་སྨན་ཁང་ཅིག་གཉེར་བཞིན་བསྡད་ཀྱི་འདུག་ད་དེ་ནས་མར་ད་2017ལོ་ལ་ཡང་ད་མོ་རང་དང་མོ་རང་གི་ཚོང་ཤག་གཉིས་བར་ལ་ད་འགལ་ཟླ་སྣ་ཚོགས་ཅིག་བྱུང་བ་མ་ཟད། ད་མོ་རང་གི་ཚོང་ཤག་གིས་ད་ཐ་ལལ་གྱིས་ད་མོ་རང་ཡང་ཅིག་དུས་ཚོད་ཉམས་མྱོང་རྡུང་རྡེག་བྱས་པ་མ་ཟད། དེ་བཞིན་མོ་རང་གི་ཕྱི་སྐྱོད་ཆོག་པའི་གི་ལག་ཁྱེར་ཀྱང་བཙན་འཕྲོག་དང་ཉར་ཚགས་ཀྱིས་བྱས་པའི་ཉེར་ལེན་དང་གྲུབ་འབྲས་ལ་བརྟེན་བྱས་ནས། ད་མཐའ་མ་ལ་ཡང་མོ་རང་གིས་ཐ་ལལ་ཨ་དོལ་ལ་ཡང་སེ་ཌེ་ཊིབ་ཀྱི་སྨན་ཁབ་ཏུ་བརྒྱབ་པའི་གི་ཉེར་ལེན་ལ་བརྟེན་བྱས་ནས་ཁོ་རང་འདས་གྲོངས་སུ་གྱུར་ཡོད་འདུག་སྤྱིར་བཏང་བྱས་པ་ཡིན་ན་ད་ང་ཚོ་སེ་ཌེ་ཊིབ་ཀྱི་སྨན་ཁབ་དེ་ཡིན་ན་མི་ཡི་ད་དྲན་པ་འཐོར་ཡ་དང་། དེ་བཞིན་ད་གཉིད་ཁུག་ཡ་གི་ཤུགས་རྐྱེན་ཡོད་པའི་གི་སྨན་ཁབ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་སྟེས་དབང་དང་ད་ཅིག་ཤུགས་རྐྱེན་གནས་སྟངས་གཅིག་འོག་ནས་ད་ཁོ་རང་རྐྱེན་འདས་སུ་ཕྱིན་ཡོད་པ་དང་། དེ་ལ་བརྟེན་ནས་ད་མོ་ནི་མེ་ཤ་པུ་རི་ཡ་མོ་རང་གི་ས་གནས་ཉེན་རྟོག་པའི་འཛིན་བཟུང་དང་ཁྲིམས་ཁང་ནས་ཁྲིམས་ཆད་སྔ་ཕྱི་རིམ་པ་བྱས་པའི་གི་བརྒྱུད་རིམ་ཁྲོད་ནས་ཡང་མོ་རང་ད་མི་བསད་པའི་ནག་ཉེས་ཡོད་པའི་ཁྲིམས་གཏན་འབེབས་བྱས་པ་གཏན་འཁེལ་བྱས་པ་མ་ཟད། དེ་བཞིན་ད་2008ལོ་18ལོ་ལ་ཡང་མོ་རང་ལ་ཡང་སྲོག་ཁྲིམས་ཕོག་པའི་གི་ཆགས་བསྡད་འདུག་ད་2024ལ་ཡང་ད་ཁྲིམས་ཁང་གིས་གཏན་འབེབས་བྱས་པའི་གི་ཐག་གཅོད་དེ་ལ་ཡང་ཡེ་མེན་གཞུང་གི་སྲིད་འཛིན་གྱིས་ད་དེ་ལ་ཡང་མཚན་རྟགས་དང་རྒྱབ་སྐྱོར་བྱས་བྱས་ནས། ད་མོ་རང་གི་སྲོག་ཁྲིམས་ཀྱི་དུས་ཚོད་དེ་2015གི་ཕྱི་ཟླ་7པའི་ཚེས་16ད་ད་རིང་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ད་རིང་ཁ་སང་ད་མོ་རང་གི་སྲོག་ཁྲིམས་ཀྱི་དུས་ཚོད་དེ་དངོས་སུ་མ་ཚེས་པའི་ད་ཆུ་ཚོད་འགའ་ཤས་ཀྱི་སྔོན་ལ་ཡང་མོ་རང་གི་ད་སྲོག་ཁྲིམས་ཀྱི་དུས་ཚོད་དེ་ཕར་འགྱངས་བྱེད་ཐུབ་ཡོད་འདུག་ད་ཕར་འགྱངས་བྱས་པའི་གི་གྲུབ་འབྲས་དེ་གིས་ད་དེ་འདྲ་ཅིག་བྱེད་ཐུབ་པའི་གི་རྒྱབ་ལྗོངས་དེ་ལ་ཡིན་པས་ན། ད་གཙོ་བོ་དང་རྒྱ་གར་གཞུང་དང་དེ་བཞིན་ཕར་ཕྱོགས་ས་གནས་གཞུང་། རྒྱ་གར་གྱི་གནད་ཡོད་མི་སྣ། གཞུང་། ནང་མི་ཁྱིམ་ཚང་གི་ད་ཅིག་སྔ་ཕྱི་རིམ་པ་འབད་བརྩོན། དེ་བཞིན་རྒྱལ་སྤྱི་གི་ཚོགས་སྡེ་ཁག་གི་སྔ་ཕྱི་རིམ་པ་འབད་བརྩོན་དང་ཞུ་སྐུལ་སྣ་ཚོགས་བྱས་པའི་ཉེར་ལེན་རེད་དེ། ཡིན་ནའང་ད་དེ་སྒང་ལ་ནུས་པ་ཐོན་མཁན་གཙོ་བོ་དང་ད་ཤུགས་རྒྱག་མཁན་གཙོ་བོ་དེ་ད་རིང་ཡིན་པ་ན། ཀེ་ར་ལ་ནས་ཡིན་པའི་གི་ཁ་ཆེ་གི་ཆོས་དཔོན་ཨ་བུ་བེ་ཀར་མུ་སི་ལི་ཡ་ཟེར་དེ་ཆགས་བསྡད་ཀྱི་འདུག་ད་ཨ་བུ་བེ་ཀར་མུ་སི་ལི་ཡ་ད་ཁོ་རང་ལ་མཚོན་པ་ཡིན་ན། ད་ད་ལྟའི་རྒྱ་གར་ནང་གི་སུ་ནི་ཆོས་ལུགས་ཀྱི་ད་ཆོས་དཔོན་དབུ་ཁྲིད་མཐོ་ཤོས་དེ་ཆགས་ཀྱི་ཡོད་པ་དང་། ད་ཁོ་རང་གི་འབྲེལ་བ་དང་ཤུགས་རྐྱེན་ལ་བརྟེན་བྱས་ནས་ད་དུས་ཚོད་དེ་ཕར་འགྱངས་བྱེད་ཐུབ་པའི་གནས་སྟངས་ཆགས་བསྡད་ཀྱི་འདུག་ད་ཁོ་རང་གིས་ད་ད་ལྟ་ཕར་ཕྱོགས་ཡེ་མེན་ལ་ཡོད་བསྡད་པའི་གི་ཁ་ཆེ་ཆོས་ལུགས་ཀྱི་ཆོས་དཔོན་དང་མཁས་དབང་ཤི་ཀ་ཨ་བི་ཀུ་མར་ལ་འབྲེལ་བ་གནང་བྱས་ནས། ཤི་ཀ་ཨ་བི་ཀུ་མར་གྱིས་ད་ས་གནས་ལ་ཡོད་བསྡད་པའི་འབྲེལ་ཡོད་ཀྱི་ཁྲིམས་དཔོན་དང་། དེ་བཞིན་ད་གནོད་འཚེ་ཕོག་པའི་ཁྱིམ་ནང་མི་གི་གྲོས་བསྡུར་བྱས་བྱས་ནས། ད་རེས་ཀྱི་དུས་ཚོད་དེ་ཕར་འགྱངས་བྱེད་ཐུབ་ཡོད་པའི་གནས་སྟངས་ཆགས་བསྡད་ཀྱི་འདུག་དེ་བཞིན་ད་ཁོ་ཚོའི་གྲོས་བསྡུར་གྱི་ད་ཁ་ཤོར་ཤོར་སྟངས་དེ་གཙོ་བོ་དེ་ཡིན་མིན་ན། ད་ཤི་ཀར་ཀ་བི་ཨུ་མར་གྱི་དང་ད་གནོད་འཚེ་ཐེབས་པའི་ནང་མི་གི་བར་ལ་ཡ་ད་དེ་ཁོ་ཚོ་གི་གྲོས་བསྡུར་གྱི་ཁ་ཤོར་གཙོ་བོ་དེ་ཡིན་ན། ད་ད་རིང་གི་ད་ཁོ་ཚོ་ལ་ཡ་མི་གི་གནོད་འཚེ་ཕོག་པའི་མི་ལ་ཡ་ད་གུན་གསབ་ཀྱི་དངུལ་འབོར་ཆེན་པོ་ཅིག་སྤྲད་ཀྱི་ཡོད་པ་དེ་དང་ལེན་དགོས་པའི་གི་ལམ་སྟོན་དང་། དེ་བཞིན་ད་ད་རིང་གནོད་འཚེ་དེ་འོག་ལ་ཡ་གནོད་འཚེ་དཀའ་ངལ་དེ་འོག་ལ་ད་ནི་མེ་ཤ་པུ་རི་ཡ་མོ་རང་ལ་ཡ་ད་ཅིག་གུ་ཡངས་ཀྱི་ གཏང་དགོས་པའི་གི་བསླབ་བྱ་ལམ་སྟོན་དེ་འདྲ་ཅིག་བྱས་པའི་གི་ཁ་ཤོག་ཅིག་ལ་གཙོ་བོ་དམིགས་བྱས་གྲོས་བསྡུར་དང་ལམ་སྟོན་བྱས་ཡོད་པ་རེད། ད་དེ་རིང་གི་མོ་རང་གི་དེ་རིང་ད་ཁྲིམས་ཆད་ཀྱི་དུས་ཚོད་དེ་ཕར་འགྱངས་བྱེད་ཐུབ་པ་དེ་ལ་ཡང་རྒྱ་གར་གྱི་གནད་ཡོད་མི་སྣ། གཞུང་དུ་གནད་ཡོད་མི་སྣ་དང་དེ་བཞིན་ཀེ་ར་ལ་གནད་ཡོད་ཀྱི་མི་སྣ། དེ་བཞིན་ནི་མི་ཤ་པུ་རི་ཡ་མོ་རང་གི་ཁྱོ་ག་དང་ཁྱིམ་ཚང་ནང་མི་བཅས་ཀྱིས་འབྲེལ་ཡོད་ཀྱི་དེ་གའི་ཐོག་ལ་ད་ཕྱག་ལས་གནང་མཁན་དང་ཤུགས་སྣོན་རྒྱག་མཁན་གྱི་ད་ཚོགས་པ་དང་མི་སྒེར་ཚང་མ་ལ་ཡང་སྟོབས་ཆེ་དུ་ད་ཅིག་བཀའ་དྲིན་ལེགས་གསོལ་བྱས་ཡོད་པ་མ་ཟད། ད་དེ་རིང་གི་གྲུབ་འབྲས་དེ་བརྒྱུད་ནས་ད་མ་འོངས་ད་རིང་པོ་མ་ཐོགས་པ་ད་མོ་རང་ད་ཁྲིམས་ཆད་སྲོག་ཁྲིམས་དེ་ལས་ཐར་ཐུབ་པའི་གི་རེ་བ་དང་ཡིད་ཆེས་བྱེད་བསྡད་ཀྱི་ཡོད་པ་རེད།